ཉེ་བའི་ཚེ་འདིར་འཕགས་ཡུལ་གླང་རི་བོ། འདེབས་པའི་རྒྱལ་ཀུན་བྱིན་རླབས་སྐུ་གདུང་རྒྱུན། ངོ་མཚར་འཕགས་པ་ཤིང་ཀུན་ཞེས་གྲགས་པ། རང་བྱུང་མཆོད་རྟེན་ཆེན་པོ་ལ་གསོལ་བ་འདེབས། ཐུབ་དབང་རྒྱལ་པོ་སྙིང་སྟོབས་ཅན་གྱུར་ཚེ། སྟག་མོ་བཀྲེས་པར་རང་གི་སྐུ་ལུས། གནས་འདིར་བྱང་ཆུབ་སྤྱོད་པའི་སྐུ་གདུང་རྒྱུན། བྱང་ཆུབ་མཆོད་རྟེན་ཆེན་པོར་གསོལ་བ་འདེབས། བྱ་རྫིས་མི་ཤེས་བུ་ཞིག་ལས་འཕྲོས་ཀྱང་། ཐུགས་བསྐྱེད་ཇི་བཞིན་གངས་ཅན་གདུལ་བྱར་གསུངས། སྨོན་ལམ་ཡོངས་འགྲུབ་བྱ་རུང་ཁ་ཤོར་འདྲ། མཐོང་གྲོལ་མཆོད་རྟེན་ཆེན་པོ་ལ་གསོལ་བ་འདེབས། འབྲེལ་ཚད་དོན་ལྡན་མཆོད་རྟེན་རྣམ་གསུམ་ལ། གུས་པས་ཕྱག་མཆོད་བསྐོར་བའི་བསོད་ནམས་ཀྱིས། བདག་གཞན་ལས་ངན་སྡིག་སྒྲིབ་ཡོངས་བྱང་ནས། རྣམ་གྲོལ་བྱང་ཆུབ་འབྲས་བཟང་མྱུར་ཐོབ་ཤོག། ཉེ་བའི་ཚེ་འདིར་འཕགས་ཡུལ་གླང་རི་བོར། འདེབས་པའི་རྒྱལ་ཀུན་བྱིན་རླབས་སྐུ་གདུང་རྒྱུན། ངོ་མཚར་འཕགས་པ་ཤིང་ཀུན་ཞེས་གྲགས་པ། རང་བྱུང་མཆོད་རྟེན་ཆེན་པོ་ལ་གསོལ་བ་འདེབས། ཐུབ་དབང་རྒྱལ་པོ་སྙིང་སྟོབས་ཅན་གྱི་ཚེ། སྟག་མོ་བཀྲེས་པ་རང་གི་སྐུ་ལུས་བྱིན། གནས་དེར་བྱང་ཆེན་སྤྱོད་པའི་སྐུ་གདུང་རྒྱུན། བྱང་ཆུབ་མཆོད་རྟེན་ཆེན་པོ་ལ་གསོལ་བ་འདེབས། བྱ་རྫིས་མ་ཤེས་བུ་ཞིག་ལས་འཕྲོས་ཀྱང་། ཐུགས་བསྐྱེད་ཇི་བཞིན་གངས་ཅན་གདུལ་བྱར་གསུངས། སྨོན་ལམ་ཡོངས་གྲགས་བྱ་རུང་ཁ་ཤོར་འདྲ། མཐོང་གྲོལ་མཆོད་རྟེན་ཆེན་པོ་ལ་གསོལ་བ་འདེབས། འབྲེལ་ཚད་དོན་ལྡན་མཆོད་རྟེན་རྣམ་གསུམ་ལ། གུས་པས་ཕྱག་མཆོད་བསྐོར་བའི་བསོད་ནམས་ཀྱིས། བདག་གཞན་ལས་ངན་སྡིག་སྒྲིབ་ཡོངས་བྱང་ནས། རྣམ་གྲོལ་བྱང་ཆུབ་འབྲས་བཟང་མྱུར་ཐོབ་ཤོག།